ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ནས་རེད་དེ་ག་རུ་ཐོག་ལ་ཤེས་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཞིག་དེ་ཁྱེད་རང་ཚོས་ཚང་མ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་འཛམ་གླིང་གི་ཆུ་ལམ་བཀག་སྐྱིལ་དང་འབྲེལ་བའི་གི་ཨ་ནི་ཅིག་བསྒྲགས་གཏམ་ཆེན་པོ་ཞིག་སྤེལ་བ་དང་ལྷག་པར་དུ་ཨི་རན་གྱི་ཐོག་ལ་ཉེན་བརྡ་དྲག་པོ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ལ་ཨི་རན་གྱིས་ལན་འདེབས་དང་དེ་བཞིན་གྱི་སྐྱོན་བརྗོད། དེ་ནས་ཕར་ལ་ད་ཉེན་བརྡ་ཆེན་པོ་གཏོང་བ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་12ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན་ད་གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཁོ་གཉིས་བར་ལ་ཞི་འགྲིག་ལམ་ལྷོང་མ་བྱུང་བའི་མཚམས་དེ་དེ་ཨི་རན་ལ་ད་ཉེན་བརྡ་ཆེན་པོ་གཏོང་རྒྱུ་དང་། དེ་བཞིན་གྱི་འཛམ་གླིང་གི་ཆུ་ལམ་བཀག་སྐྱིལ་ཧོར་མུ་ཛི་ལ་ཡང་དེ་ཨ་མི་རི་ཀ་གིས་ད་སྟངས་འཛིན་བྱེད་རྒྱུ་ཨ་ནི་ཅིག་བཀག་སྡོམ་དེ་བྱེད་དགོས་པ་ལ་ཁོ་རང་གིས་ཨ་རི་གི་མཚོ་དམག་ལ་ད་བཀའ་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། རེད་དེ་ད་རུང་ཁོ་གཉིས་བར་ལ་ཅིག་ཞི་འགྲིག་ཡོང་ཐབས་ལ་རེ་བ་མང་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལྷག་པར་དུ་ད་རེས་ཀྱི་ཞི་འགྲིག་ད་གོ་སྒྲིག་བྱེད་མཁན་ཟེར་ན་རེད། བར་འདུམ་བྱེད་མཁན་གཙོ་བོ་དེ་ཕ་ཀི་སི་ཐན་རེད། དེ་དུས་ཕ་ཀི་སི་ཐན་གྱི་ཡིན་ནའང་ཨ་ནི་ཅིག་ཞབས་ཏུ་ཁོ་གཉིས་བར་ལ་ཨ་ནི་གྲོས་མོལ་མུ་མཐུད་ཐུབ་ཡ་ལ་རེ་བ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ཁོ་གཉིས་བར་ལ་གནད་འགག་ཆེ་བའི་གི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གནད་དོན་དེ་རེད་མ་གཏོགས་ད་གཞན་པ་ཕལ་ཆེ་བ་འདྲ་ཡིན་ན་ག་ལ་གང་འཚམ་གྱི་ད་གྲོས་མཐུན་འདྲ་ཞུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་མཐའ་མ་དེ་ད་མ་འགྲིག་འོང་དུས་དེ་འདི་ད་ཨ་རི་གི་ལབ་ན་ཨི་རན་འགྲིག་མ་སོང་། ཨི་རན་གི་ཡིན་ན་ཨ་རི་འགྲིག་མ་སོང་ཟེར་དེ་འདྲ་གི་སྐྱོན་བརྗོད་ཀྱི་ཐོག་ནས་མཐའ་མ་དེ་ལ་ད་ཅིག་དོན་སྙིང་ལྡན་པའི་གི་མཇུག་འབྲས་གང་ཡང་མ་ཡོང་བ། ད་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་དམག་འཁྲུག་མཇུག་སྒྲིལ་ཡ་ཅིག་རང་གི་ཆེད་དུ་ཡིན་དུས་དེ་དང་འབྲེལ་བའི་གི་ད་ཅིག་ལམ་ལྷོང་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཆུ་ལམ་དེ་བཀག་རྒྱུ་དང་། དེ་ནས་ཆུ་ལམ་དེ་སྟངས་འཛིན་བྱེད་རྒྱུ། དེ་ནས་ཨི་རན་གྱི་དེ་དང་འབྲེལ་བའི་ཅིག་གནོད་སྐྱེལ་རྒྱུ་དང་། དྲག་རྒོལ་བྱེད་པའི་དབང་དུ་བཏང་བ་ཡིན་ན་དེ་མེད་མེད་རྩ་མེད་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་བསྡད་པའི་གི་གནས་ཚུལ་དེ་རེད། དེ་ཡིན་ཙང་པ་ད། དེ་འདྲ་བརྩིས་པ་ཡིན་ན་ཁོ་རང་ཚོ་བར་དུ་དམག་འཁྲུག་བྱུང་ནས་ད་རིང་གི་ཉི་མ་བར་དུ་ལ་ད་ཉི་མ་ཕལ་ཆེར་44ཙམ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱིས་ཅིག་སྐྱོན་བརྗོད་དང་བརྡ་ལན་ཆེན་པོ་ཡང་ན་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དང་པོ་དེ་ཨི་རན་གྱིས་ཅི་བཤད་དགོས་ཟེར་ཙང་པ་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། དང་པོ་ཨི་རན་གྱིས་བཤད་རྒྱུ་དེ་འདྲ་ཡིན་ན་ད་རེས་ཀྱི་ཇུས་ཉེས་ཡང་ན་ད་གནད་དོན་འདི་འདྲ་ཡིན་ན། ཨ་ནི་ཅིག་སོ་སོ་གིས་བཟོས་པའི་གི་དཀའ་ངལ་ཅིག་ཡིན་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་ད་དེ་གཙོ་བོ་ཅི་བཤད་ཡོད་རེད་ཟེར་ཙང་པ། ད་ཨི་རན་གྱི་ཐོག་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱི་ཟླ་2པའི་གི་ཚེས་པ་28། ཨ་རི་དང་ཨི་རན་གཉིས་ད་གྲོས་མོལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ཡིན་ན་ཀྱང་གང་ལྟར་དེ་འདྲ་གི་འོག་ནས་དྲག་རྒོལ་བྱས་བསྡད་པའི་གི་གནས་ཚུལ་དེ་ཡོངས་གྲགས་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་དེ་རང་བཞིན་གྱི་ད་ཅི་ཟེར་གི་རེད་གོ་ཅིག་ཁྲིམས་འགལ་གྱི་བྱ་སྤྱོད་ཟེར་ན་རེད། ཡང་ན་ཨི་རན་ཁོ་རང་ཚོ་གི་བཤད་བསྡད་པའི་གི་མགོ་སྐོར་བསླུ་བྲིད་ཀྱི་དྲག་རྒོལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ། དེ་ཡིན་ཙང་པ་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་གཉིས་བར་དུ་ད་ཉི་མ་དེ་འདྲ་མང་པོ་རིང་ནས་དམག་འཁྲུག་རྒྱག་པའི་གི་དེ་ཡིན་དུས། ད་དམག་འཁྲུག་གི་ཁྲོད་ནས་ཨ་ནི་ཅིག་གཅིག་གིས་ནི་གཅིག་རྒྱལ་ཁ་ཐོབ་ཡིན་ཟེར་བཤད་ནི་རེད། དེ་ཡིན་ཙང་པ་ད་དེ་གི་ཁྲོད་ནས་ཨ་ནི་ཇུས་ཉེས་ག་རེ་ཡོད་པ་ཡིན་ན་ད་ལྟ་གི་དཀའ་ངལ་འདི་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ཁོ་རང་ཚོ་གི་བཟོ་འཇོག་རེད་ཟེར་ནས་དེ་བཤད་ཡོད་པའི་གི་གནས་ཚུལ་གཅིག་རེད། ད་གཉིས་པ་དེ་ཅི་རེད་ཟེར་ཙང་པ་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་བཀག་སྐྱིལ་ཧོར་མུ་ཛི་ལ་ཡང་འདི་བཀག་སྡོམ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ་དེ་རེད། ད་དེ་ལ་ཨི་རན་གྱིས་ཅི་བཤད་འདུག་ཟེར་ཙང་པ་གལ་སྲིད་ཨ་མི་རི་ཀ་གིས་འཛམ་གླིང་གི་ཆུ་ལམ་འདི་བཀག་སྡོམ་བྱེད་པའི་དབང་དུ་བཏང་བ་ཡིན་ན་ད་ཁོ་རང་ཚོ་གི་སྟངས་འཛིན་བྱེད་ཀྱི་ཟེར་ཡོད་ཀྱི་རེད་པ། དེ་ནས་དེའི་གི་ད་ཨི་རན་དང་ཁོ་གཉིས་བར་གྱི་གནད་དོན་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་སྤྱི་ཡོངས་ལ་ཧ་ཅང་གི་བརྡབ་གསིག་ཇེ་ཆེ་བཟོ་རྒྱུ་གི་གནད་དོན་གཅིག་མ་གཏོགས་གཞན་པ་གང་ཡང་འབྱུང་རྒྱུ་མེད་པ་དེ་ཡིན་དུས་ཙང་པ་ཨ་མི་རི་ཀ་གིས་ཅི་སྟེ་སྟངས་འཛིན་བྱེད་རྒྱུ་དེ་འཛམ་བུ་གླིང་སྤྱི་ཡོངས་ལ་གནོད་སྐྱེལ་རྒྱུ་གཅིག་རེད་མ་གཏོགས་གཞན་པ་ཕན་ཐོགས་གང་ཡང་མེད་ཚུལ། ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཉེན་བརྡ་གཏོང་ཡོད་པ་ཟེར་ར་དེ་འདྲ་ཅིག་རེད་དེ་ཤག་དེ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཅིག་ཕ་ནི་ཨ་མི་རི་ཀ་གིས་དེ་འདྲ་བྱས་པ་ཡིན་ན་དེ་ལ་ཨ་ནི་ཅིག་ཨི་རན་གྱིས་ད་ཅིག་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་གི་ད་ཆུ་ལམ་དུ་འགྲོ་མི་ཐུབ་ཡ་བཀག་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་བཤད་བསྡད་པའི་གནས་ཚུལ་ཅིག་རེད་འདུག་ད་གཞན་པ་དེ་ཅི་རེད་ཟེར་ཙམ་པ་ད་ཅིག་ཨ་མི་རི་ཀ་གིས་མཐུད་དུས་མཐུད་ནས་ཉེན་བརྡ་མང་པོ་གཏོང་རྒྱུ་འདི་འདྲ་གི་ཐོག་ནས་ཨ་ནི་རྩ་བ་ཉིད་ནས་ཐབས་ལམ་ཅིག་མ་ཡིན་པ། ད་དཀའ་ངལ་འདི་སེལ་དགོས་ན་ཨ་ནི་ཅིག་གྲོས་མོལ་ཁོ་ན་གི་ལམ་ཁ་བརྒྱུད་ནས་ཅིག་སེལ་རྒྱུ་རེད་མ་གཏོགས་པའི་གི། དེ་ནས་ཅིག་སྡིགས་ར་གཏོང་རྒྱུ་དང་དེ་འདྲ་གི་བྱས་པ་གི་རྩ་བ་ཉིད་ནས་ཡོང་གི་མེད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡང་ཨ་ནི་ཅིག་ཅི་ཟེར་གི་རེད། སྐད་ཆ་རྒྱུ་མཚན་མེད་པ་ཅིག་ཆགས་གི་མེད་པ། འཛམ་བུ་གླིང་ནང་ལ་མི་རིགས་རྒྱལ་ཁབ་སུ་འདྲ་ཅིག་ཡིན་ནའང་དེ་ལ་ད་ཅི་ཟེར་གི་རེད། ཁོ་ཅིག་མཐོང་ཆུང་ཁྱད་གསོད་ དེ་འདྲ་གི་སྐད་ཆ་བཤད་པའི་དང་དེ་འདྲ་གི་བྱ་སྤྱོད་བྱུང་བ་ཡིན་ན་སུ་གཅིག་དགའ་མ་རེད་བ། མཐོང་ཆུང་ཁྱད་གསོད་བྱེད་མཁན་སུ་གཅིག་དགའ་གི་མ་རེད། ཚང་མ་འདྲ་འདྲ་ཐིག་ཐིག་གི་ཐོག་ནས་ལྟ་ཚུལ་འཁུར་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། འཛམ་གླིང་ནང་ལ་ད་རང་རང་སོ་སོ་གི་གནས་བབ་དང་གཅིག་སྟོབས་ཆེ་ཆུང་དེ་འདྲའི་གནས་ཚུལ་ལོགས་ཀ་ར་མ་གཏོགས་ཤེས་པའི་ཆ་ནས་འཛམ་བུ་གླིང་ནང་ལོགས་ནས་ད་ཅིག་རང་དབང་ཅན་གྱི་རྒྱལ་ཁབ་སུ་འདྲ་ཡིན་ན་དེ་ཚོ་ཚང་མ་རྒྱལ་ཁབ་གཅིག་ཡིན་པའི་ཆ་ནས་ཚང་མ་འདྲ་མཉམ་རེད་བ། མ་གཏོགས་པའི་གཅིག་གཅིག་ཆེ་ཟེར་ཆུང་ཟེར་ཟེར་ནས་དེ་འདྲ་གི་གནད་དོན་ཡོད་ལེ་མ་རེད། དེ་ཡིན་ཙང་མ་དེ་འདྲ་གི་ཐོག་ནས་དེ་ནས་གཞན་ལ་མཐོང་ཆུང་ཁྱད་གསོད་སྐད་ཆ་བཤད་རྒྱུ་དང་བྱ་སྤྱོད་དེ་འདྲ་བྱེད་ཡོང་དུས་རང་བཞིན་གྱི་ཕར་ཕྱོགས་དེ་ལ་ཆི་ཟེར་དགོས་རེད་ཅིག་ད་མ་དགའ་ཡག་གནད་དོན་མང་པོ་ཅིག་བཟོ་གི་ཡོད་པ་དེ་འདྲ་ཅིག་བཟོ་འོང་དུས་དེའི་གི་ཐོག་ནས་དེ་ནས་ཅིག་བློ་ཐག་ཉེ་བོ་ཐོག་ནས་སྐད་ཆ་བཤད་རྒྱུ་དང་དེ་འདྲ་ཡོང་གི་མེད་པ། དེ་འདྲ་ཡོང་གི་མེད་ཚར་དུས་དེ་ནས་དོན་སྙིང་ལྡན་པའི་གི་མཇུག་འབྲས་ཡོང་ཐུབ་གི་མེད་པའི་གི་གང་ལྟར་ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ཁོ་རང་ཚོ་བཤད་རྒྱུ་དེ་ཉེན་བརྡ་འདི་འདྲ་གཏོང་རྒྱུ་དེ་ཐབས་ལམ་ཅིག་མ་ཡིན་པ། ཐབས་ལམ་གཙོ་བོ་དེ་འདྲ་ཡིན་ན་ད་གྲོས་མོལ་བརྒྱུད་ནས་བཤད་དགོས་ཀྱི་ཟེར། དེ་བཤད་ཡོང་དུས་ཙང་པ་ཁོ་གཉིས་བར་རུ་ཅིག་ད་རུང་ཅིག་མུ་མཐུད་གྲོས་མོལ་བྱེད་རྒྱུ་གི་རེ་བ་འདྲ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་གཞན་པ་ཅིག་ཆེ་བཤད་ཡོང་དུས་ཙམ་པ་གཞན་པ་ཅིག་འདྲ་ཡིན་ནམ་ད། ད་ལྟ་གི་འཛམ་གླིང་གི་ཆུ་གླང་ཧོར་མུ་ཛི་ལོ་ཡ་འདིའི་ནང་ལོགས་དམག་མི་གི་གྲུ་གཟིངས་དེ་འདྲའི་ཅིག་སླེབས་པ་ཡིན་པ་ཡིན་ན། ཨ་ནི་ཅིག་དེ་ལ་དཔག་པའི་གི་ཨི་རན་གི་ལན་འདེབས་ཧ་ལས་པ་གི་ངན་པ་བྱེད་རྒྱུ་ཟེར་དུས་ཙམ་པ་ད་དྲག་པོ་དྲག་པོ་བྱེད་རྒྱུ་ཡིན་ཟེར་རྡོག་རྡོག་དེ་བཤད་བསྡད་ཡོད་རེད་བ། ད་དཔེ་འདྲ་ཆ་བཞག་ན་ཅིག་དམག་མི་གི་གྲུ་གཟིངས་དེ་འདྲ་སླེབས་པ་ཡིན་ན་འདི་གཏོར་རྒོལ་གཏོང་རྒྱུ་དང་ཡང་མིན་ན་བཙན་བཟུང་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱེད་རྒྱུ་ཡིན་པའི་གི་ཁོ་རང་ཚོ་གི་ཅིག་བཤད་ཤག་ཡིན་པ་ཡིན་ནའི་དེ་གི་ནང་ལོགས་ནས་ཁོ་རང་ཚོ་གི་རྒྱུན་ལྡན་གི་ཚོང་གི་ད་དམིགས་བསལ་གི་གྲུ་གཟིངས་དེ་ཚོ་ཡིན་ན་ཨ་ནི་ཅིག་ཨི་རན་གི་ཁྲིམས་དང་སྒྲིག་གཞི་དང་དེ་འདྲ་གི་ཐོག་ནས་ངེས་ཅན་ཡོད་པའི་ཐོག་ནས་བཙལ་རྒྱུ་རེད་བ། འགྲོ་རྒྱུ་དེ་རེད་མ་གཏོགས་པའི་གི་དེ་ཚོ་རིགས་ལ་ཨ་ནི་ཅིག་བཀག་སྡོམ་དྲག་མོ་དེ་འདྲ་མེད་རྒྱུ་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པའི་གི་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་ཁོ་རང་ཚོ་གི་ཅིག་བཤད་རེད་ཟེར་ཙམ་པ་ད་ལྟ་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་ཆུ་གླང་ཧོར་མུ་ཛི་ལོ་ཡ་འདི་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཆ་ཚང་བ་ཡོད་པ་མ་ཟད། ལྷག་པར་དུ་ཁོ་རང་ཚོ་གི་གསང་བའི་ལས་ཁུངས་ཀྱི་གནད་དོན་དེ་འདྲ་ཡིན་ན་ཡོངས་སུ་བཀག་སྡོམ་ཡང་ན་ལག་པ་ལ་ཡོད་ཚུལ་གང་ལྟར་དེ་འདྲ་གི་བཤད་ཡོད་དུས། དེ་འདྲ་གི་ཐོག་ནས་ཅིག་ག་རེ་མི་དགོས་ག་རེ་བྱས་ནས་ཅིག་གཡོ་སྒྱུ་འདྲ་འཁྲབ་ནས་ཅིག་འགྲོ་ཐབས་བྱེད་རྒྱུ་དང་ཅིག་དེ་འདྲ་གི་འདྲ་མི་འདྲ་བྱས་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་ཐབས་མི་ཐུབ་རྒྱུ། གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་འདྲའི་གི་ཨི་རན་གི་ལན་འདེབས་དེ་ཚོ་ཡིན་ན་དེ་ནི་ཨ་རི་གི་ད་ཆི་ཟེར་གི་རེད། སྡིགས་ར་བསྐུལ་རྒྱུ་དང་ཡང་ན་ཨ་རི་གི་བསྒྲགས་གཏམ་སྤེལ་རྒྱུ་དེ་ཚོ་རང་བཞིན་གི་འགལ་ཟླ་ཆགས་བསྡད་པ་མ་གཏོགས་པའི་གི་མཐུན་པའི་གི་ཆ་རྩ་བ་ཉིད་ནས་མེད་པའི་གི་གང་ལྟར་དེ་འདྲའི་སོ་པ་དང་འདྲ་ཅིག་གནད་དོན་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་ད་ལྟ་ཡིན་ན་ཁོ་གཉིས་བར་གི་གནད་དོན་གཙོ་བོ་གླེང་ས་དེ་འདྲ་ཡིན་ན་འཛམ་གླིང་གི་ཆུ་གླང་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་ད་གནད་དོན་གཙོ་བོ་གཅིག་ནི་འགྱུར་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་ད་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་ལོགས་སུ་བཤད་པ་ཡིན་ན། ད་ལྟ་ཧ་ཅང་གི་ཉག་ཕྲ་བའི་གི་ཁོ་གཉིས་བར་གི་མེ་འཕེན་མཚམས་འཇོག་གི་གནད་དོན་དེ་ད་ག་ཚོད་ཚད་ཅིག་འགྲོ་ཐུབ་མིན་ལ་མ་ལྟོས་པ་ད་རུང་ཡིན་པ་ཡིན་ན་ཀྱང་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ད་ནུས་ཤུགས་དང་དེ་འདྲ་གི་ཐོག་ལ་ཅིག་ཟླ་བ་མང་པོ་རིང་ལ་ཨ་ནི་ཅིག་དེའི་གི་ཤུགས་རྐྱེན་བརྡབ་གསིག་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་ན་ཅིག་སྣུམ་གྱི་ནུས་ཤུགས་དང་དེ་འདྲ་རིགས་ཙམ་མ་ཟད་པའི་གི་ཨ་ནི་ཅིག་ལུད་ཡོད་རེད་བ། ལུད་ད་རྫས་ལུད་དེ་འདྲ་ད་ཞིང་ཁ་དང་དེ་འདྲ་བཏབ་དགོས་ཡིན་ན་རྫས་ལུད་དེ་ཚོ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ནི་ལ་མ་རེད། དེ་ཡིན་ཙང་པ་རྫས་ལུད་དེ་འདྲ་གི་རིགས་ཡིན་ན་ཧ་ལས་པ་གི་ཕ་ནི་ཆི་ཟེར་གི་རེད། ཅིག་དབོར་འདྲེན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཆུ་གླང་འདི་བརྒྱུད་ནས་བཤད་སྲོལ་བྱས་པ་ཡིན་ན་འཛམ་བུ་གླིང་གི་རྫས་ལུད་དེ་འདྲ་ཡིན་ན་བརྒྱ་ཆ་30་ཙམ་ཕ་ནས་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ཚོ་མང་ཆེ་བ་ཡིན་ན་ཟས་རིགས་དང་དེ་ཚོ་སྐྱེ་ཡག་གི་ཆེད་དུ་ཡིན་དུས། ད་དེ་ཚོ་མེད་སོང་བ་ཡིན་ན་ཟས་རིགས་དེ་ཚོ་སྐྱེ་མི་ཐུབ་ཡག་གི་གནད་དོན་ཆགས་ཡོང་ནས་ཟེར་དེ་འདྲ་མེད་རེད་ནི་མ་རེད། ད་ལོ་ཏོག་ཡག་པོ་དགོས་ན་ཆུ་དང་ད་ཉི་མ་དང་ད་མང་པོ་ཅིག་ས་ཡག་པོ་དང་དེ་ཚོ་ཚང་མ་འཛོམས་དགོས་ལེ་རེད་བ། ཆུ་ལུད་ཚང་མ་འཛོམས་དགོས་ཟེར་ཡ་འདྲ། ད་དེ་འདྲ་གི་ཡག་པོ་མ་འཛོམས་སོང་བ་ཡིན་ན་ཨ་ནི་ཅིག་ལོ་ཏོག་དེ་ཚོ་ཡག་པོ་སྐྱེ་གི་མེད་པའི་གི་གནད་དོན་དེ་འདྲ་ཅིག་ཐོན་ཡོང་ལེ་རེད་བ། དེ་ནི་ལོ་ཏོག་སད་རྒྱབ་ཀྱི་འགྲོ་དང་དེ་ནི་ཐན་པ་གི་ཚིག་སོང་ཟེར་ཡ་འདྲ་དང་། དེ་ལོ་ཏོག་ཡག་པོ་མེད་པའི་གི་ད་དེ་འདྲ་གི་གནས་ཚུལ་ཡོད་ནི་ལ་མ་རེད། དེ་ཡིན་ཙང་པ་ད་དེ་ནང་བཞིན་གྱི་རྫས་ལུད་དེ་འདྲ་མེད་པ་ཡིན་ན་ཨ་ནི་ཅིག་ཟས་རིགས་དེ་འདྲ་གི་རིགས་མང་པོ་བཤད་རྒྱུ་མེད་པའི་གི། དེ་ཡིན་ཙང་པ་ད་དེ་འདྲ་གི་ཆི་ཟེར་གི་རེད། གནད་འགག་ཆེན་པོ་ཅིག་རེད་ཡོང་དུས་དེའི་གི་ཧ་ལས་པ་གི་འཛམ་གླིང་སྤྱི་ཡོངས་ལ་བརྡབ་གསིག་དྲག་མོ་བཟོ་རྒྱུ། དེ་ཡིན་ཙང་པ་ད་ཅིག་གང་བྱུང་ཅི་བྱུང་ནས་ཕ་ནས་ཅིག་མེ་འཕེན་མཚམས་འཇོག་ཙམ་མ་ཟད་དམག་འཁྲུག་མཇུག་དངོས་སུ་སྒྲིལ་ནས་ཕ་ནས་རྒྱུན་ལྡན་དང་ཤར་བསྐྱོད་ཅིག་གྲུ་གཟིངས་དེ་ཚོ་བྱེད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་བཤད་ན། ད་ལྟ་གི་གནས་སྐབས་རིང་གི་ཅིག་མེ་འཕེན་མཚམས་འཇོག་འདི་འདྲ་གི་ཁྲོད་ནས་སོང་བསྡད་པ་ཡིན་ན་ད་རུང་ཟླ་བ་མང་པོ་ལ་དེ་ཚོ་རིགས་ཀྱི་དཀའ་ངལ་ཧ་ཅང་ཆེན་པོ་འཛམ་གླིང་སྤྱི་ཡོངས་ལ་ད་ད་ལྟ་ཡིན་ན་བཟོ་བཞིན་པ་རེད། དེ་ལས་སྡུག་ཙམ་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་ རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་གཏོང་ནས་བསམ་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།